གླེང་མོལ་གྱི་ལེ་ཚན་ནང་ཨ་མི་རི་ཀའི་མངའ་སྡེ་མོན་ཊ་ནའི་གྲོང་ཁྱེར་ཧེ་ལི་ན་ནང་རྟེན་གཞི་བྱས་པའི་Tibetan Children's Education Foundation འམ་བཙན་བྱོལ་ནང་གི་བོད་ཕྲུག་ཚོའི་ཤེས་ཡོན་ཐེབས་རྩའི་འགན་འཛིན་ཀརྨ་བསྟན་འཛོམས་ལགས་ཀྱིས་བོད་ཕྲུག་གཙོ་བོར་གྱུར་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉམ་ཐག་བྱིས་པ་སོགས་ཀྱི་ཤེས་ཡོན་ཆེད་དུ་ཐབས་ལམ་སྣ་ཚོགས་ཀྱི་བརྒྱུད་ནས་དཔལ་འབྱོར་མཁོ་སྒྲུབ་གནང་དང་གནང་བཞིན་པ་སོགས་ཀྱི་སྐོར་ལ་ཡང་ཁོང་དང་ལྷན་དུ་དེ་རིང་ཕྲན་གྱིས་གླེང་མོལ་ཞུ་གི་ཡིན། ཀརྨ་ལགས་ལེ་ཚན་འདི་དང་སླར་ཡང་ཕེབས་པ་འདི་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ་སྟོབས་རྒྱལ་ལགས། ཀརྨ་ལགས་ད་ཅིག་རོབ་ཙམ་ཙམ་ངས་ངོ་སྤྲོད་ཞུས་པ་རེད། དེ་ཡིན་ནའི་ཁྱེད་ཀྱིས་ད་ཅིག་གི་ད་འདས་པའི་ལོ་ཧ་ལམ་ད་30 40ནང་ལ་ཡང་བོད་པའི་ཅིག་གི་སྤྱི་ཚོགས་སྤྱི་རེད། ལྷག་དོན་དུ་བྱིས་པ་རྣམས་ཀྱི་ཤེས་ཡོན་གྱི་ཆེད་དུ་ད་ཕྱག་ལས་ད་ཅིག་གི་རབ་དང་རིམ་པ་ཅིག་གནང་ཡོད་རེད། ཨ་ནི་ཁྱེད་གནང་ཡ་དེ་ག་རེ་ཟེར་ན་གཙོ་བོ་ཨ་ནི་ཁྱེད་ཀྱིས་ད་ཅིག་གི་གཙོ་བོ་སློབ་གྲྭའི་སྐབས་ནས་བྱས་ནས་ཨ་ནི་ད་ག་ནང་བཞིན་པའི་ཅིག་རྒྱ་གར་ནང་རེད། ཨ་ནི་ཕྱིས་སུ་ཨ་མི་རི་ཀར་ཕེབས་བྱས་ནས་ད་འཛམ་བུ་གླིང་ནང་སྐད་གྲགས་ཆེ་ཤོས་ཧར་ཝརཌ་གཙུག་ལག་སློབ་གྲྭའི་ནང་ལ་ཡ་ཤེས་ཡོན་གྱི་ཐོག་ལ་ཡ་ཅིག་Master of Education དེ་ཅིག་དངོས་གནས་ཅིག་བོད་པའི་སྤྱི་ཚོགས་ནང་ལ་སྤྱིར་བཏང་པའི་ཅིག་གི་ཧར་ཝརཌ་ནང་སློབ་སྦྱོང་བྱེད་མཁན་དེ་བྱུང་ཡོད་རེད། དེ་ནས་དེ་ཡང་ཅིག་ཤེས་ཡོན་གྱི་ཐོག་ལ་དམིགས་སུ་བཀར་བྱས་ནས་ངའི་བསམ་པར་དེ་གལ་ཆེན་པོ་དང་གནད་འགག་ཆེན་པོ་ཅིག་མེད་འགྲོ་བསམ་གྱི་འདུག་སྤྱིར་བཏང་ཁྱེད་ཀྱིས་ད་གང་ལྟར་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་ཧར་ཝརཌ་ནང་ལ་སློབ་སྦྱོང་དེ་རིགས་མཐོན་པོ་དེ་གོ་སུ་གནང་བྱས་ནས་ཨ་ནི་ཅིག་གི་ད་ཉམས་མྱོང་ག་རེ་བྱུང་ཡོད་ན་ཚོར་བ་རེ་ག་རེ་བྱུང་ཡོད་ན་ཨ་ནི་ཅིག་གནང་བྱས་ནས་པ་ལམ་སང་པ་ཨ་ནི་ཅིག་གི་མི་ཁ་ཅིག་གིས་ད་ཅིག་ཨ་མི་རི་ཀ་ནང་མུ་མཐུད་བཞུགས་ཀྱི་ཡོད་རེད། དེ་ཡིན་ན་ཁྱེད་ཀྱིས་ཕར་རྒྱ་གར་ཕར་ལོག་བྱས་ནས་ཨ་ནི་ཅིག་ཁྱེད་རང་གི་སྦྱངས་གནང་པ་དེ་ཕར་སྤྱི་ཚོགས་ལ་ཕར་སྤྲད་གནང་ཡག་དེ་འདྲའི་དགོངས་པ་བཞེས་པ་རེད་པས། རེད་སྟོབས་རྒྱལ་ལགས། ང་ནི་དེ་ཧར་ཝརཌ་འགྲོ་ཡས་ཧར་ཝརཌ་འགྲོ་ཡས་ཀྱི་སྔོན་ལ་སྤྱིར་བཏང་ང་རང་དང་པོ་སློབ་སྦྱོང་རག་ཡས་དེ་ཚང་མ་ཨ་ནི་སྤྱི་ནོར་༸གོང་ས་རིན་པོ་ཆེ་ཁོང་རང་རང་གི་བཀའ་དྲིན་གྱིས་ངའི་མི་ཚེ་ནང་བྱིན་རླབས་དེ་བྱུང་བ་རེད་བསམ་གྱི་དུས་ནམ་དུ་མེད་པ་ངའི་སེམས་ནང་དེ་འདྲའི་འཁྱེར་བསྡད་ཀྱི་ཡོད། ཧར་ཝརཌ་ལ་འགྲོ་ཡས་གོ་སྐབས་དཔེ་འདྲ་ཅིག་བཟང་པོ་ཅིག་རག་སོང་། ཧར་ཝརཌ་ནང་ལ་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། ང་ཚོའི་Master of Education ད་ལྟ་International Education གི་Concentration ཅིག་ལ་ངས་བྱས་པ་ཡིན། དེ་བྱས་ཚར་གཞུག་གུ་ལ་ང་རང་སྔས་མ་ཁོ་རང་ལས་ཀ་ལས་ས་ད་ལྟ་དོན་གྲུབ་གླིང་ནེ་རུ་རྗེས་དྲན་སློབ་གྲྭ་ད་ག་རང་ལ་སླར་དུ་ཕར་ཕྱིན་བྱས་ལོ་8རིང་ལ་ཡང་ཕ་གིར་རང་ཞབས་ཕྱི་ཞུས་ཡིན། དེའི་བར་དུ་ལ་གོ་སྐབས་ཆེན་པོ་ཡག་པོ་ཞེ་པོ་ཅིག་ག་རེ་བྱུང་ཟེར་ན། དེའི་སྐབས་དུ་བ་ལ་ད་ལྟ་ང་ཚོ་ཤེས་རིག་ལྷན་ཁང་གི་དེའི་སྐབས་དུ་བ་ལ་ཤེས་ཡོན་སྲིད་བྱུས་ཕལ་ཆེར་ད་དེ་ཐེངས་དང་པོ་ཡིན་ས་ཡོད། དེ་འདྲས་ཀྱི་ཚོགས་ཆུང་ཅིག་བཟོས་པ་རེད། དེ་ཚོགས་ཆུང་དེའི་ནང་ཚོགས་མི་བྱས་བྱས་ཧར་ཝརཌ་ལ་སྦྱངས་བསྡད་ཀྱི་སློབ་སྦྱོང་དེ་གི་ཅིག་བེད་སྤྱོད་ཚུགས་ཐབས་ཡག་ཤོས་འདྲ་དེ་ད་དེའི་སྐབས་དུ་བཏང་ཡ་རག་སྟོབས་རྒྱལ་ལགས། དེ་འདྲ་སོང་ཙང་ཧར་ཝརཌ་སློབ་སྦྱོང་དེ་དངོས་གནས་དྲང་གནས་ཕན་ཐོགས་ཞེ་པོ་བྱུང་། ང་རང་སྤྱིར་བཏང་ཤེས་ཡོན་རེད། དགེ་རྒན་རེད། ཡིན་ན་ཕ་གིའི་རག་ཕྱོགས་ཀྱི་སློབ་སྦྱོང་དེ་སོ་སོའི་གི་ཀླད་པའི་ནང་ལ་ཅིག་བརྗེ་པོ་རྒྱག་ཡ་ལ་ཕན་ཐོགས་ཞེ་པོ་བྱུང་། སྔས་མ་ང་ཚོའི་སློབ་སྦྱོང་སྟེར་སྟངས་དང་སྤྱིར་བཏང་ཅིག་སློབ་སྦྱོང་ཟེར་ཤེས་ཡོན་ཟེར་དེའི་སྐོར་ཁོ་རང་བསམ་བློ་བཏང་ཕྱོགས་ཁོ་རང་ཨ་ནི་རྦད་བརྗེ་པོ་ཡག་པོ་ཞེ་པོ་ཐེབས། ལགས་ལགས་སོ། ད་ཁྱེད་རང་གིས་གང་ལྟར་ཅིག་གི་དངོས་གནས་ཧར་ཝརཌ་ནང་ལ་སྦྱངས་པའི་གི་ད་ཅིག་གི་ཤེས་བྱའི་གི་ད་ཅིག་གི་གཏིང་ཟབ་པོ་དེ་ད་ཅིག་བསྣམས་བྱས་ནས་རྒྱ་གར་ལ་ཕར་ཅིག་གི་ཕེབས་བྱས་ནས་ད་བོད་པའི་སྤྱི་ཚོགས་ནང་ལ་ཕྱག་ལས་གནང་ཡོད་པ་རེད། བྱས་ཙང་ཁྱེད་རང་ད་ལྟ་སྐོར་རོབ་ཙམ་ཅིག་གསུངས་པ་ནང་བཞིན་བྱས་དངོས་གནས་དེ་ད་སྤྱིར་བཏང་བའི་རྒྱ་གར་ནང་ལ་ཅིག་ཤེས་ཡོན་སློབ་གྲྭའི་ལྟེ་གནས་མང་པོ་ཡོད་རེད། དེ་ཡིན་ནའི་ད་དམིགས་སུ་བཀར་བྱས་ང་ཚོ་ཧར་ཝརཌ་འདྲ་བའི་འདི་འདྲ་ནང་ལ་ཡ་ད་ཅིག་གི་ཤེས་ཡོན་ཞེས་པའི་བག་ཆགས་དེ་ད་ཡང་ཅིག་གི་ཕར་ཁྱེད་རང་གི་རྒྱུད་ལ་ད་རང་ཅག་གནས་ཙམ་མ་ཡིན་པའི་ཅིག་བོད་པའི་སྤྱི་ཚོགས་ལ་ཕར་ཕན་ཡག་ཐོག་ལ་འདུག་བྱས་བྱས་ཕར་ཕེབས་ཡོད་སོང་ཙང་ད་དེའི་བར་ལ་ཅིག་རྒྱ་གར་ནང་གི་ཤེས་ཡོན་དང་ཨ་མི་རི་ཀའི་བར་གྱི་ཧར་ཝརཌ་ནང་གི་ད་ཅིག་གི་སྦྱངས་གནང་བའི་དེ་བར་ད་ཁྱད་པར་ད་ཅིག་ས་དང་གནམ་སོར་ཅིག་ཡོད་པ་ཅིག་ཁྱེད་རང་གིས་ཉམས་སུ་མྱོང་ཡོད་རྒྱུ་རེད། ཡིན་ནའི་ད་དེ་གས་ཕར་རྒྱ་གར་ནང་ལ་ཕར་བེད་སྤྱོད་ཕར་བཏང་བྱས་ནས་ལ་ཕྱག་ལེན་བསྟར་ཡའི་ཐོག་ལ་ཡང་ད་ཅིག་གི་མཐུན་རྐྱེན་དང་དེ་འདྲའི་ག་ཅི་ཅིག་འཛོམས་དགོས་ཀྱི་ཡོད་རེད། དེ་དང་དེ་ལ་ཡང་ཅིག་ལྟ་སོ་ཨིན་ཇི་སྐད་ལ་མ་སོང་ནས་སྐུ་ངལ་རབ་དེ་འདྲ་ཅེ་ལེན་ཇི་དེ་འདྲ་ཁ་གཏད་བཅག་དགོས་ཡ་དེ་འདྲའི་ག་ག་བྱུང་ཡོད་ན། ད་ལྟེ་བ་དེ་རེད་ཤག་ང་ཚོའི་གི་ཤེས་ཡོན་སློབ་སྦྱོང་ཟེར་དེ་སྐོར་ལ་བསམ་བློ་བཏང་ཕྱོགས་དེ་བརྗེ་པོ་རྒྱག་ད་ཅེ་ལེན་ཇི་ཆེ་ཤོས་དེ་རེད་ཤག་སྤྱིར་བཏང་སྔས་མ་ང་ཚོས་བསམ་བློ་བཏང་དུས་སྐབས་ལ་ང་རང་ཚོའི་གི་མོ་ཌེལ་དེ་chalk and talk ཟེར་སྐབས་རྒན་ལགས་དེ་གི་ཅོག་དེམ་བྱས་པའི་ཤེས་ཡོན་དེ་ལ་ཅིག་སློབ་ཕྲུག་ཚོ་ལ་ཕར་གནང་བ་བཟོ་འདྲ་འདྲ་ཅིག་ང་ཚོས་བསམ་བློ་དེ་འདྲས་བཏང་དགོས་པ་རེད། ཧར་ཝརཌ་ཕྱིན་དུས་སྐབས་ལ་ཁོང་ཚོ་གི་བསམ་བློ་ཕལ་ཆེར་ག་རེ་རེད་ཤག་ཟེར་སྐབས་ལ་student centered learning སློབ་སྦྱོང་དེ་ཕལ་ཆེར་སློབ་ཕྲུག་ཁོ་རང་ཚོས་རང་གི་ཤེས་ཡོན་དེ་ཐབས་ཤེས་འདྲ་མི་འདྲ་ཅིག་གིས་འཚོལ་བྱས། རྒན་ལགས་དེ་གིས་ཁོ་ལ་ཏོག་ཙམ་ཅིག་ཕར་ཕྱོགས་ཚུར་ཕྱོགས་ཅིག་སློབ་སྟོན་འདྲ་བྱས་བི་ཅལ་འདྲ་བཏང་མ་གཏོགས་གཏིང་གི་སློབ་སྦྱོང་གཏིང་མ་དེ་སོ་སོའི་སེམས་ནང་ལ་དགོས་ཀྱི་ཡོད་ན་ཨ་ནི་ཁོ་རང་ཚོ་རང་འཚོལ་བྱས་ཨ་ནི་སློབ་སྦྱོང་བྱེད་དགོས། ད་བསམ་བློ་དེ་ལྟེ་བ་ཁྱད་པར་ཆེན་པོ་ཞེ་པོ་ཅིག་དེ་རེད་ཤག་ད་རྒྱ་གར་ཕྱིན་རྗེས་ང་རང་སློབ་གྲྭ་ཆུང་ཆུང་དེའི་ནང་ལ་ང་ཚོའི་བསམ་བློ་དེ་གསར་པ་དེ་ཅིག་དགེ་རྒན་རྣམ་པ་ཚོ་ལ་ལབ་ཡིན་ན་དེ་འདྲ་རེད་དོ། མི་ཟེར་སོ་སོ་གོམས་བསྡད་ཡོད་ན་སྤྱིར་བཏང་ཁྱེད་རང་དགེ་རྒན་ཡིན་པའི་སྐད་བསླབ་སྟངས་ཅིག་འགྲོ་སྟངས་ཅིག་ལོ་25རིང་བསླབ་བསྡད་ཀྱི་ཡོད་པ་ཡིན་ན། ད་ ད་ལྟ་མི་གཅིག་སླེབས་བྱས་གཅིག་ཀླད་པ་དེ་འདྲས་རེད་མི་འདུག་རྒྱས་པོ་དེ་འདྲས་རྒྱས་དགོས་འདུག་ཟེར་ན་ལམ་སང་སླེབས་ཐུབ་ཡ་ཅིག་རེད་མི་འདུག་ཡིན་ན་རིམ་པས་ཞུ་དུས་ག་ལ་ང་ཚོ་གི་སྤྱིར་བཏང་ཤེས་ཡོན་སྟེར་སྟངས། སྤུ་གུ་ཀླད་པའི་ནང་ལ་ཤེས་ཡོན་ཟེར་དེ་ག་འདྲས་སུ་འཛུལ་གྱི་ཡོད་རེད་ཟེར་དེ་བསམ་བློ་བཏང་ཕྱོགས་དེ་ཏོག་ཙམ་ཏོག་ཙམ་བྱེད་ཀྱི་རིམ་པས་བྱས་ན་ང་ཚོ་དགེ་རྒན་ཚོ་ཟབ་སྦྱོང་དང་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ག་ལེ་ག་ལེ་འགྱུར་བ་ཅིག་ཐེབས་དགོས་འདུག་ང་རང་དེ་འདྲས་བསམ་བློ་འདྲ་ཞིག་སླེབས་སོང་། ཁྱེད་རང་གི་ཕྱག་ལས་དེ་གནང་ས་དང་ད་ལྟ་སྐབས་སུ་བབ་གནང་ས་ལྟེ་བ་དེ་ད་འདས་པའི་ཧ་ལམ་ལོ་17་ཙམ་གྱི་རིང་ལ་ཡ་ད་ཅིག་གི་ད་ལྟ་གོང་དུ་ངས་ངོ་སྤྲོད་ཞུས་པ་ནང་བཞིན་བྱས་བོད་པའི་སློབ་ཕྲུག་གི་ཨ་ནི་ཤེས་ཡོན་གྱི་ད་ཐེབས་རྩ་ཁང་དེ་ནང་ལ་ཕྱག་ལས་གནང་གི་ཡོད་པ་སོང་ཙང་ད་དེ་ཡི་ད་ཁྱེད་རང་ཨ་མི་རི་ཀར་བཞུགས་ཨ་ནི་བས་ཅིག་ཁྱེད་རང་མཁྱེན་ཡོན་དེ་གི་ད་ཅིག་བས་ལག་ཤེས་དང་ཚུགས་པར་ད་ཅིག་གི་ལག་ལེན་དེ་རྒྱ་གར་ནང་ལ་བསྟར་གནང་གི་ཡོད་པ་སོང་ཙང་ད་ཅིག་གི་ཕར་ཚུར་ཅིག་རྒྱ་གར་དང་ཨ་མི་རི་ཀའི་བར་ལ་ཅིག་ཕར་འགྲོ་ཚུར་འགྲོ་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད། བྱས་ཙང་དེ་གས་ཀྱི་ད་ཅིག་གི་ཕར་སྐབས་རེ་བར་ཅིག་གི་བར་ན་རྒྱ་གར་ལ་ཕེབས་པའི་སྐབས་ལ་ཡ་ད་དེ་གའི་ཉམས་མྱོང་དེ་ད་སྔོན་མ་བསགས་ཡོད་རེད། ད་དུང་ཅིག་བར་ན་ཅིག་གི་བསགས་བྱས་ནས་དཔེར་ན་ཁྱེད་རང་བཞུགས་སའི་ནང་ལ་ཡ་སློབ་གྲྭ་དཔེར་ན་ཡང་དག་པ་དེ་འདྲ་མང་པོ་ཡོད་པ་རེད། དེ་འདྲའི་གི་ཐོག་ནས་ད་ཕར་ཚུར་ཅིག་མཉམ་བསྲེས་བྱེད་ཡ་ལ་ཡ་ད་ཅིག་ཉམས་མྱོང་རུ་ཅིག་ད་ཡ་ས་གསར་པ་ཟེར་དགོས་རེད། ད་ཐོས་པ་རུ་ག་རེ་ག་རེ་བསགས་ཐུབ་པ་བྱུང་ཡོད་ན། སྟོབས་ཆེ་ལགས། ད་ངའི་མི་ཚེ་འདི་ཆོབ་ཐོབ་འདྲ་ཆགས་སོང་། ད་སྔོན་མ་ཧར་ཝར་ནས་1995་ལ་ད་ལྟ་སྔོན་ལ་ཞུས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ལ་གོ་སྐབས་དང་པོ་དེ་རག་པ་རེད། དེའི་གཞུག་གུ་ལ་ལོ་8་རིང་ག་ལ་ཕར་སླར་དུ་རྒྱ་གར་ལ་ཕྱིན། སྔོན་མ་ང་རང་གིས་ལས་ཀ་ལས་བསྡད་པ་ད་ག་རང་ལས་གནས་ད་ག་རང་ཟིན་པ་རེད། དེ་ནས་2002་ལ་ཨ་ནི་ང་ཨ་རི་སླེབས་བྱས་ད་ལྟ་བོད་ཕྲུག་ཤེས་ཡོན་ཐེབས་རྩ་གི་འགན་འཛིན་བྱས་བྱས་ད་ད་ལོ་ལོ་17་ཆགས་པ་རེད། ཨ་ནི་དེ་ལ་སླེབས་བྱས་ད་ལྟ་བོད་ཕྲུག་ཤེས་ཡོན་ཐེབས་རྩ་གི་འགན་འཛིན་བྱེད་དུས་ག་ལ་ད་ངའི་ལས་གནས་དེ་ཏོག་ཙམ་བརྗེ་པོ་ཅིག་འདྲ་བྱས་བྱས་སྔོན་མ་ཡིན་ན་དགེ་རྒན་གྱི་རྣམ་པ་དེ་ནས་ད་བསྒྱུར་བྱས་དེ་ལ་ཕྱི་རྒྱལ་སླེབས་དུས་ག་ལ་ཕལ་ཆེར་ཅིག་མིང་ལ་ཅིག་Executive Director་ལབ་ན་རེད། ཕལ་ཆེར་གྱི་དོན་རྩ་ལྟེ་བ་ནི་ཅིག་བོད་པའི་གི་རིག་གཞུང་གི་སྐོར་ལ་སློབ་སྦྱོང་དེ་ཨ་ནི་བོད་པའི་གི་བོད་ཕྲུག་ཚོ་གི་ཨ་ནི་ཤེས་ཡོན་ལ་དགོས་པ་རྒྱུ་མཚན་དེ་འདྲས་ཡོད་རེད་ཟེར་གྱི་ཕྱི་རྒྱལ་ཁག་དེ་འདྲས་འགྲེལ་བཤད་བརྒྱབ། ཨ་ནི་མཐའ་མ་དུ་དཔལ་འབྱོར་འདུ་འགོད་བྱས་བྱས་ཨ་ནི་དེའི་གི་ཅིག་བརྒྱུད་ནས་བོད་ཕྲུག་ལ་ཨ་ནི་ཤེས་ཡོན་ལ་ཕན་ཐོགས་བྱས། བྱས་ཙང་ངའི་གི་མི་ཚེ་གི་ཅིག་དམིགས་ཡུལ་དེ་སྔོན་མ་དགེ་རྒན་ནས་ད་ཕར་བསྒྱུར་བྱས་ད་ཕལ་ཆེར་ཅིག་བཤད་པ་ཡིན་ན་ད་དཔལ་འབྱོར་འདུ་འགོད་བྱེད་མཁན་བཟོ་ལྟ་འདྲ་དེ་འདྲས་འདྲ་ཆགས་སོང་སྟོབས་རྒྱལ་ལགས། ལགས་ལགས་སོ། ད་ལྟ་ལགས་ལགས་སོ། ཀརྨ་ལགས་བྱས་ཙང་ཁྱེད་རང་ཚོ་གསལ་པོ་ཤོད་སོང་ཟེར། བྱས་ཙང་ད་ཅིག་འདས་པའི་ལོ་ཧ་ལམ་ཅིག་གི་17་ཙམ་གྱི་རིང་ལ་ཡང་ད་ཁྱེད་རང་ད་གཙོ་བོ་ཨ་མི་རི་ཀའི་ཁུལ་ལ་བཞུགས་བྱས་ཏེ་ཕྱག་ལས་གཙོ་བོ་དེ་ད་ཅིག་དེ་ཕྱི་རྒྱལ་ཨ་མི་རི་ཀ་ལ་བཞུགས་པའི་གི་གཞིས་བར་མཉམ་དུ་བཙན་བྱོལ་ནང་གི་བོད་པའི་ད་སྤྱི་ཚོགས་རྒྱ་བལ་འབྲུག་གསུམ་ནང་གི་དེ་སློབ་ཕྲུག་ཚོའི་ཆེད་དུ་ད་ཕན་ཡས་ཀྱི་ཅིག་ཕྱག་ལས་གནང་གི་ཡོད་རེད། བྱས་ཙང་ད་འདི་གནང་དུས་ག་ད་ཁྱེད་རང་གཅིག་པོ་དེ་ད་རེད་འདུག་དེ་ཡིན་ན་ཁྱེད་རང་མཉམ་དུ་ལ་ཡ་ད་ཅིག་གི་སྒྲིག་འཛུགས་ག་འདྲ་ཞིག་མེད་དེ་ཏོག་ཙམ་ག་རེ་རྒྱུན་ལས་ལྷན་ཚོགས་གསུང་རེད། འགན་འཛིན་ལྷན་ཚོགས་ཟེར་འདྲ་ཡོད་པ་སོང་ཙང་ད་ཁྱེད་དང་མཉམ་དུ་ལ་ཡ་ཅིག་ད་བོད་པ་མ་ཡིན་པའི་བོད་པ་གཞན་ད་ཁྱེད་རང་མ་ཡིན་པའི་ཅིག་ཕྱི་རྒྱལ་བཙན་ཉར་ཡིན་པ་སོང་ཙང་ག་རེ་ག་ཚོད་ག་ཚོད་རེ་ཞིག་ཡོད་པ་ན་རྣམ་པ་ཚོས་ཅིག་ནམ་རྒྱུན་ནས་ཕྱག་ལས་དང་འགན་དང་ཅིག་འདི་འདྲའི་གནང་ཕྱོགས་ཐོག་ལ་ཡ་ད་ལས་འགན་དུ་བགོ་བཤའ་གནང་ཡ་གསུང་འདྲ་ད་ག་འདྲས་གནང་གི་ཡོད་རེད། རེད་རེད། ད་ད་ཚོ་ཐེབས་རྩ་དེ་ནི་སྟོབས་རྒྱལ་ལགས་ད་ལྟ་ང་ཚོ་བོད་ཕྲུག་ཤེས་ཡོན་ཐེབས་རྩ་ཟེར་དེ་ནི་ད་ལྟ་US་ཁོ་རང་གི་non-profit་ཁེ་བཟང་མེད་པའི་ཚོགས་པ་501c3་དེ་འདྲས་ཅིག་རེད། ཨ་ནི་དེ་ནང་ལ་གཙོ་བོ་ནི་གལ་ཆེ་ཤོས་དེ་ནི་Board of Directors་དེ་འདྲས་ཀྱི་ཚོགས་མི་ང་ཚོ་དེ་ཚོ་ཐེབས་རྩ་ཆུང་ཆུང་བྱས་ཚོགས་མི་མང་པོ་ཡོད། ཚོགས་མི་10་15་ཅིག་ཡོད་རེད། དེ་ཐེབས་རྩ་དེ་དང་པོ་འགོ་བཙུགས་མཁན་དེ་ནས་ནི་མོན་ཊ་ན་མངའ་སྡེ་ཁོ་རང་རང་བསྡད་མཁན་ད་ལྟ་དབྱིན་ཇི་དེ་འདྲའི་སེམས་པ་དཔེ་བཟང་པོ་ཡོད་མཁན། ཨ་ནི་ང་རང་བསམ་པ་ལ་ཅིག་སྤྱིར་བཏང་བོད་པ་དང་ཨ་ནི་བོད་ཀྱི་རིག་གཞུང་དེ་འདྲས་ལ་ལས་དང་འབྲེལ་བ་ཡོད་མཁན་དེ་འདྲས་ཅིག་མི་ཁ་ཤས་ཅིག་དང་པོ་རྒྱ་གར་ལ་ཡོང་། ཨ་ནི་ང་རང་ཚོ་གི་གཞིས་ཆགས་དང་བོད་པ་བཙན་བྱོལ་བསྡད་རྒྱུ་དེ་འདྲས་མཐོང་། སེམས་ནང་ལ་སྙིང་རྗེ་ཅིག་སྐྱེ། ཨ་ནི་མཁས་པ་ག་ཡོད་ཟེར་སྐབས་ཕལ་ཆེར་མང་པོ་ཅིག་ཕ་གིའི་རྒྱ་གར་སླེབས་དུས་སྐབས་ལ་སྙིང་རྗེ་ཅིག་སྐྱེ་དེ་འདྲས་བྱེད་ཀྱི་ཡོད་རེད་ཟེར་སྐབས་སླར་དུ་སོ་སོ་རྒྱལ་ཁབ་སླེབས་ཚར་དུས་སྐབས་ལ་ཨ་ནི་དེ་ཅིག་ལག་ཐོག་ལ་ཁས་ཕབ་དགོས་མ་རེད། ཡིན་ན་ད་ལྟ་མོན་ཊ་ན་གི་ད་ལྟ་དབྱིན་ཇི་དེ་ཚོས་ཀྱིས་ཁོང་ཚོ་སུས་སླར་དུ་སླེབས་དུས་སྐབས་ལ་ཁོ་རང་ཚོ་དེ་རུག་རུག་བྱས་བྱས་ཨ་ནི་ཐེབས་རྩ་ཆུང་ཆུང་ཅིག་བོད་ཕྲུག་ཤེས་ཡོན་ཐེབས་རྩ་དེ་དེ་གི་དམིགས་ཡུལ་དེ་ནི་བོད་པའི་གི་ཅིག་རིག་གཞུང་དེ་མ་ཉམས་ཡས། བོད་པའི་ན་གཞོན་ཚོར་ཅིག་སློབ་སྦྱོང་ཡག་པོ་སྟེར། དེ་འདྲས་ཀྱི་ཁོ་རང་ཚོ་དགོངས་པ་ཡག་པོ་ཞིག་བྱས་བྱས་ནི་ཁོ་ཚོ་ཐེབས་རྩ་ཆུང་ཆུང་ཅིག་དང་པོ་བཙུགས་སྟངས་ནི་དེ་འདྲས་རེད་ཤག་ཁོ་ཚོ་སེམས་པ་དཔེ་བཟང་པོ་ཅིག་སྐྱེས་བྱས་ཁོ་ཚོ་ཐེབས་རྩ་དེ་འདྲས་རེད་ཤག་བྱས་ཙང་ད་ལྟ་དེ་ནང་ལས་དུས་སྐབས་སི་ཊཱཕ་ལས་བྱེད་ཟེར་དུས་སྐབས་ལ་ད་ང་ཡོད་རེད། སྔས་མ་ཡིན་ན་ངའི་འོག་དེ་ལ་ཨ་མ་ཡང་གཞན་དག་ཅིག་པྲོ་གྲམ་མེ་ནེ་ཇར་ཡོད་རེད། ཨ་ནི་དེའི་སྒང་ལ་ད་སློབ་སྟོན་བྱས། ཨ་ནི་ཅིག་དེ་འདྲས་བྱེད་མཁན་ནི་ང་ཚོ་Board of Director་མང་པོ་ཡོད་རེད། 10་15་ཡོད་རེད། ཡིན་ན་དེ་རིང་དེ་ནང་ནས་ལྟེ་བ་གཅིག་ངས་ངོ་སྤྲོད་བྱས་གཅིག་ལ། ལྷག་པར་དུ་ད་ལྟ་ང་ཚོའི་ལྟེ་བ་དང་པོ་TCF་ཚོགས་པ་དེ་དང་པོ་བཙུགས་མཁན་དེ་ཨ་མ་ལགས་ཅིག་ཡོད། ཨ་མ་ལགས་དེ་མིང་ལ་India Supra ཟེར། དེའི་ཨ་མ་ལགས་དེ་ཕལ་ཆེར་ཁོ་རང་ད་ང་ཧ་གོ་རྗེས་ཕལ་ཆེར་ལོ་40་ཙམ་རེད། དེའི་སྐབས་དུ་བ་ལ་དངོས་གནས་དྲང་གནས་བོད་པ་ལ་སེམས་པ་དཀར་པོ། ཨ་ནི་ཅི་ནས་ཁ་པ་ཞེ་གཏིང་མེད་པའི་རྒྱབ་སྐྱོར་བྱེད་མཁན་དེ་འདྲའི་ཨ་མ་ལགས་བཟང་པོ་ཞེ་པོ་ཅིག་ཡོད། དེའི་སྐོར་ལ་ངས་ཅིག་དེ་རིང་ཉན་མཁན་ཚོ་ཨ་ནི་ང་ཚོ་བོད་པའི་audience་ལ་ཨ་ནི་དེ་ཅིག་དེ་འདྲའི་དངོས་གནས་དྲང་གནས་ཨ་མ་ལགས་བཟང་པོ་ཅིག་ཡོད་ཟེར་གྱི་ངས་ངོ་སྤྲོད་བྱེད་འདོད་ཞིག་བྱུང་། དེ་མཉམ་དུ་ལ་ད་ལས་ཀ་ལས་མཁན་གཞན་དག་དངོས་གནས་དྲང་གནས་ཚོགས་མི་ཡག་པོ་ཞེ་པོ་དེ་འདྲ་ཡོད་སྟོབས་རྒྱལ་ལགས། རེ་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 བྱས་བྱས་ངོ་སྤྲོད་བྱས་པ་ཡིན་ན་སེམས་པ་བཟང་པོ་བོད་ཀྱི་རྩ་དོན་ལ་དངོས་གནས་དྲང་གནས་ཁོ་རང་ཚོ་སེམས་ཁུར་བྱེད་མཁན། ང་རང་ཚོ་གི་རིག་གཞུང་ལ་དགའ་མཁན། སྤྱིར་བཏང་བོད་མི་ཚང་མ་གཅིག་འཛུམ་རེ་རེ་མི་ཡག་པོ་ཞེ་པོ་འདུག་ཟེར་བྱས་ཁོ་རང་ཚོ་བོད་པ་ཚོ་ལ་སྣང་བ་འགྲོ་བསྡད་མཁན། འོ་དེ་འདྲའི་ཚོགས་མི་དེ་འདྲ་ཅིག་སོ་སོ་ལས་དང་འབྲེལ་བ་ང་ལ་ཁ་ཐུག་བརྒྱབ། ཨ་ནི་སྤྱིར་བཏང་ད་ལྟ་མིང་འདྲ་འདི་ད་ཅིག་director་ཡིན་དུས་ག་ལ་མདུན་ལ་ང་ཡོད་ཀྱི་རེད། དེ་ག་ལ་རྒྱབ་ལོགས་ནས་ལས་ཀ་ལྟེ་བ་བྱེད་མཁན་ཁོང་ཚོ་རེད། ཁོང་ཚོ་གི་རྒྱབ་སྐྱོར་དེ་མེད་པ་ཡིན་ན་ང་རང་མི་གཅིག་རང་གཅིག་ཕ་གིའི་མོན་ཊ་ན་ནས་ད་ལྟ་ཅིག་མང་པོ་མཛད་པ་འཕྲིན་ལས་དེ་འདྲ་བྱེད་ཀྱི་ནུས་པ་ཁྱོན་ནས་ཡོད་མ་རེད། ངས་དུས་རྒྱུན་དུ་མེད་པ་ག་རེ་འདྲ་ཆགས་པ་ཡིན་ན་གལ་ཆེ་ཤོས་དེ་ཚོ་སྐྱབས་མགོན་རིན་པོ་ཆེ་རེད། དེའི་གཞུག་གུ་ལ་ད་ལྟ་ང་རང་ཚོ་ཚོགས་མི་དེ་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན་སེམས་བསྐྱེད། ངའི་སེམས་ནང་རྟག་པར་ཁོང་ཚོ་ཉར་བསྡད་ཀྱི་ཡོད། ལགས་ལགས་སོ་ཀརྨ་ལགས། ད་ལྟ་ད་རྣམ་པ་ཚོ་དེ་འདྲ་ཅིག་རྒྱུན་ལས་ཅིག་ཡོད་སོང་ཙང་ཁྱེད་རང་གི་གཙོ་བོ་གི་ཐུགས་འགན་གཙོ་བོ་འཁྱེར་བའི་ཐོག་ནས་ད་ཁྱེད་རང་ལ་ཡང་ཅིག་དངོས་གནས་ཅིག་ཕྱར་གྲུ་མཉམ་འདེགས་གནང་མཁན་མང་པོ་ཞིག་འདུག་དངོས་གནས་གཟི་བརྗིད་རེད་བསམ་གི། གང་ཡིན་ཟེར་ན་མོན་ཊ་ན་འདྲ་བའི་གི་མངའ་སྡེ་དེ་འདྲ་ཅིག་ད་གཅིག་ནས་ཆུང་ཆུང་ཞིག་རང་རེད། ཡིན་ནའི་དེའི་ནང་ལ་ད་བོད་པ་ཧ་ལམ་ཅིག་ད་རེ་ཟུང་རེ་ཅིག་སླེབས་ཡོད་ན་རེ་ཅིག་མ་གཏོགས་ཅིག་གི་ད་བོད་པ་མང་ཆེ་ཅིག་གི་ཡང་མིན་ན་ཅིག་ཕར་ཨ་མི་རི་ཀའི་ནུབ་ཕྱོགས་ལ་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་ཡང་མིན་ན་ཤར་ཕྱོགས་ངོས་ལ་ཡིན་པ་སོང་ཙང་ད་ཕ་གིའི་ནང་བསྡད་མཁན་ཞེ་དྲག་ཉུང་ཉུང་རེད། ཡིན་ནའི་ད་དེ་གའི་ནང་གི་བོད་པ་ཅིག་གི་ཕྱི་རྒྱལ་བ་དེ་ཚོས་ཀྱི་བོད་པའི་གནས་ཚུལ་ཤེས་བྱས་ནས་ད་ཤེས་པ་ཙམ་མ་ཟད་ཅིག་གི་ཁོང་ཚོའི་གི་ཅིག་གི་ཁ་སོར་ད་ཐུགས་ལ་ཡ་ཅིག་དངོས་གནས་ཚོར་བ་གསར་པ་ཅིག་སྐྱེས་བྱས་ནས་ད་ཁྱེད་རང་དེར་ཐུག་བྱས་དེ་འདྲས་ཀྱི་ད་ཅིག་གི་བོད་དོན་ཐོག་ལ་ཡ་ད་སོ་སོའི་གི་ཅིག་ལྕོགས་པའི་གི་ལས་འགན་ཚུར་ལ་ཞབས་འདེགས་འགྲོ་ཡ་གི་དེ་འདྲས་ཀྱི་ད་གོ་སྐབས་ཅིག་ཁོང་ཚོས་ཀྱི་བཞེས་ནས་གོ་སྐབས་བཞེས་པ་ནང་བཞིན་དེ་འདྲ་གནང་ཡོད་རེད། ནས་ད་དེ་ཡིན་དུས་སྐབས་ལ་ཡ་ད་རྣམ་པ་ཚོས་ཀྱི་ད་ཅིག་གི་ཕྱག་ལས་གཙོ་བོ་ཅིག་ད་ཅིག་བཙན་བྱོལ་གྱི་ནང་གི་ད་ཅིག་རྒྱ་བལ་འབྲུག་གསུམ་ནང་གི་ད་ཉམ་ཐག་ཅིག་བོད་པ་བོད་པའི་བུ་ཕྲུག་དང་ལྷག་པར་དུ་ཡང་ཧི་མ་ལ་ཡ་རི་རྒྱུད་ཀྱི་ད་ཅིག་བོད་པ་དང་འབྲེལ་བ་ཡོད་པའི་དེ་འདྲས་ད་ལུང་ཁུག་མང་པོ་ནང་ལ་ཡ་ཅིག་གི་དེང་དུས་ཀྱི་ཤེས་ཡོན་གྱི་མཐུན་རྐྱེན་མ་རག་པ་དེ་འདྲས་ད་ཡང་ཅིག་ཁ་ཐོར་དེ་བསྡད་པ་དེ་འདྲས་མང་པོ་ཡོད་སོང་། དེ་གའི་ཆེད་དུ་རྣམ་པ་ཚོས་ད་ཅིག་གི་ཤེས་ཡོན་གོ་སྐབས་བསྐྲུན་ཡ་རབས་དེ་འདྲས་ད་དེ་འདྲས་ཐོག་ལ་ཡ་ད་ཅིག་དཔལ་འབྱོར་འདུ་འགོད་ཅིག་གནང་གི་ཡོད་སོང་། དེ་ག་འདྲས་ག་འདྲས་གནང་གི་ཡོད་ན་ཡང་ང་ལ་ཅིག་ངོ་སྤྲོད་ཁ་ཤས་ཤིག་གནང་དང་། ཨོ་སྟོབས་རྒྱལ་ལགས། དེ་རེད། ད་ང་ཚོའི་ཐེབས་རྩ་གི་ལྟེ་བ་གཅིག་གི་ད་ལས་ཀ་ལས་གནས་གཅིག་ད་ལྟ་ངའི་ཀླད་པའི་ནང་སླེབས་དུས་ག་ལས་གནས་གསུམ་ཡོད་རེད་སྟོབས་རྒྱལ་ལགས། གལ་ཆེ་ཤོས་དེ་དང་པོ་ང་ཚོ་ཐེབས་རྩ་དེ་བཟུང་དགོས་ཡ་གི་དམིགས་ས་དེ་ནི་ད་ག་རང་རེད། བོད་པའི་གི་རྩ་དོན། བོད་པའི་གི་རིག་གཞུང་། དེའི་དོན་ལ་སོ་སོ་གི་ལས་གནས་ག་ཚོད་བྱེད་ཐུབ་ཐུབ་དེའི་བསམ་བློ་ཆེ་ཤོས་དེ་རེད། ཨ་ནི་དེའི་དོན་ལ་ད་ལྟ་ཁྱེད་ལབ་པ་ནང་བཞིན་རེད། ང་ཚོ་བསྡད་ས་དེ་མོན་ཊ་ན་རེད། ང་ཚོའི་གི་ཕར་ཕྱོགས་ཚུར་ཕྱོགས་North Dakota, Wyoming, Idaho, South Dakota དེའི་མངའ་སྡེ་དེ་ཚོ་ལ་དངོས་གནས་དྲང་གནས་བོད་པ་དཔེ་ཉུང་ཉུང་རེད། ང་ཚོ་མོན་ཊ་ན་ལ་ཆ་བཞག་ཕྱིན་ཆད་བོད་པ་20་བཟོས་ཀྱི་རེད། སྔས་མ་ཡིན་ན་10་15་མ་གཏོགས་ཡོད་མ་རེད། ད་ལྟ་North Dakota, Wyoming, Idaho དང་ཨ་ནི་ད་ལྟ་Northern Washington དེ་ཚོའི་ནང་དུ་དངོས་གནས་དྲང་གནས་ང་ཚོ་རྩེད་མོ་རྩེ་གི་ལབ་ཀྱི་ཡོད། ང་ཚོ་མོན་ཊ་ན་ལ་ཕ་གིར་གཡག་གི་ཕཱམ་ཅིག་འདུག་ཁྱེད་ཚོ་བོད་པ་དེ་གཡག་བྱས་ན་ཨ་ནི་ཁྱེད་ནི་གཡག་མང་གི་རེད་ཟེར་གྱི་ང་ཚོ་དེ་འདྲས་ང་རང་ཚོ་ནང་ཁུལ་རྩེད་མོ་རྩེ་བསྡད་ཀྱི། བོད་པ་དེ་འདྲས་ཁྱོན་ནས་ཡོད་མ་རེད། བོད་པ་མེད་པ་གཅིག་པོ་མ་ཟད། ང་ཚོ་དེ་འདྲས་ལ་ཕར་སྐད་འབོད་དེ་འདྲས་ཞུ་ག་ཕྱིན། བོད་པའི་རྩ་དོན་སྐད་ཆ་དེ་འདྲས་བཤད་ག་འགྲོ་དུས་ག་ལ་ཁ་ཤས་ཀྱིས་ད་ཕལ་ཆེར་ཁྱོན་ནས་བོད་པའི་སྐོར་ལ་གས་གོ་ཅིག་ཧ་མ་གོ་མཁན། ད་སྐྱབས་མགོན་རིན་པོ་ཆེའི་མཚན་དེ་ཅིག་ང་ཚོས་ཅིག་འདོན་པ་ཡིན་ན་ཨོ་ད་དེ་ད་ཏཱ་ལའི་བླ་མ་ཟེར་གྱི་ད་ཁོང་ཚོས་དེ་གོ་མྱོང་ཤག་མ་གཏོགས་པ་ཏི་བེད་དང་ཨ་ནི་ང་ཚོ་རྒྱ་མི་གིས་1959་ཅིག་བྱས་པ་རེད། དེ་འདྲའི་ལོ་རྒྱུས་ཚོ་ཕལ་ཆེར་ཁོ་རང་ཚོ་ཁྱོན་ནས་ཧ་མ་གོ་མཁན་ས་ཆ་དེ་འདྲའི་མང་པོ་ཅིག་ལ་ང་ཚོ་ཕྱིན་པ་ཡིན། ཨ་ནི་ཕྱིན་བྱས་གོ་སྐབས་དེ་འདྲའི་ཡག་པོ་ཞེ་པོ་ཅིག་རག་སོང་། ད་ལྟ་བོད་པའི་རྩ་དོན་སྐོར་ལ་བཤད་མཁན། བོད་པའི་རིག་གཞུང་ལ་ཁོང་ཚོ་ལ་ཅིག་ཕར་འགྲེམས་སྟོན་འདྲ་བྱས། འོ་དེ་འདྲ་བྱས་བྱས་གཙོ་བོ་ང་ཚོའི་ལས་དོན་ལྟེ་བ་གཅིག་ནི་དེ་རེད། ད་ལྟ་བོད་པའི་རིག་གཞུང་འདི་ལྟ་སྐོར་ལ་ཅིག་ད་ལྟ་བར་དུ་བོད་པ་མ་སླེབས་ས་མ་སྙོབ་ས་དེ་འདྲས་ལ་ཨ་ནི་ས་ཁག་མང་པོ་ཅིག་ལ་ཕྱིན་བྱས་འདི་བཀྲམ་ཡས་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། དོན་ཚན་གཉིས་པ་ནི་ང་ཚོའི་ལས་དོན་གཉིས་པ་གལ་ཆེན་པོ་ནི་ད་ལྟ་ཁྱེད་གསུངས་པ་ནང་བཞིན་རེད། ཤེས་ཡོན་དོན་རེད། ཨ་ནི་དེའི་དོན་ལ་ང་རང་ཚོས་ག་བྱེད་ཐུབ་ཐུབ་དེ་བྱེད་དགོས་རེད། ང་ཚོའི་ལྟེ་བ་གི་ལས་དོན་གཅིག་ནི་sponsorship program དེ། ནུབ་ཕྱོགས་རྒྱལ་ཁབ་ནས་མི་བྱམས་སེམས་ཡོད་མཁན་དེ་འདྲས་གཅིག་གིས་ཁོ་རང་གི་ཕ་གི་ལ་ནི་རྒྱ་གར་ཡིན་ཡོད་སྐྱོ་པོ་སྐྱོ་པོ་དེ་འདྲས་གཅིག་གི་སློབ་སྦྱོང་དེ་ལ་ཐད་ཀར་ཁོ་རང་གི་སྦྱིན་བདག་དོན་བྱས། Sponsorship program དེ་བརྒྱུད་ནས་ཨ་ནི་ད་ལྟ་ང་ཚོ་བོད་པའི་སྤུ་གུ་ཡིན་ན་རེད། ད་ལྟ་ སི་ཀིམ་དང་དེ་འདྲས་ཧི་མ་ལ་ཡའི་རི་རྒྱུད་ནི་དངོས་གནས་དྲང་གནས་ཉམ་ཐག་ཡོད་རྒྱུ་སྤུ་གུ་དེ་འདྲས་བྱེད་ཀྱི་རེད། ད་ལྟ་བར་དུ་ལ་ང་ཚོའི་གི་སྤུ་གུ་བྱས་རྒན་འཁོགས་བྱས་ཁྱོན་བསྡོམས་བྱས་པ་ན་སྟོབས་རྒྱལ་ལགས་ང་ཚོའི་སི་པོན་སར་ཤིབ་དེ་ད་2002་ནས་ད་ལྟ་བར་དུ་ང་ཚོ་རྩིས་བརྒྱབ་ཡིན་ན་ཕལ་ཆེར་མི་800་ལྷག་ཙམ་ཅིག་ང་ཚོའི་གི་དེ་འདྲས་ཕར་ཕྱོགས་ཀྱི་རྒྱ་གར་དང་དེ་ཕྱི་རྒྱལ་སྦྱིན་བདག་དེ་འདྲས་ལ་མཐུད་ཐུབ། དེ་ཚོ་ང་ཚོ་སི་པོན་སར་ཤིབ་པོ་རོ་གྷ་རམ་དེ་ལོ་མང་པོ་ཅིག་རིང་ལ་དཀའ་ལས་བརྒྱབ་བྱས་ཨ་ནི་ད་ལྟ་སྤུ་གུ་མང་པོ་ཅིག་ལ་སི་པོན་སར་ཤིབ་པོ་རོ་གྷ་རམ་བརྒྱུད་ནས་ཕན་ཐོགས་ཡོད། དེ་ནས་དེའི་གཞུག་གུ་ལ་ད་ལྟ་སྐབས་རེ་སྐབས་རེ་ཁོ་རང་ཨེ་ཌུ་ཀེ་ཤ་ནལ་པོ་རོ་ཇེཀ་དེ་འདྲས་ཅིག་ད་དངོས་གནས་དྲང་གནས་དེའི་ཤེས་ཡོན་ཐོག་ནས་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དཔེར་ན་སི་ཀིམ་བཟོ་ལྟ་ས་ཆ་ཅིག་ལ་སློབ་གྲྭ་ཞིག་འདུག་ཕ་གིའི་དེའི་སློབ་གྲྭ་དེ་ལ་ཁྱོན་ནས་ཀོམ་པུ་ཊར་ཟེར་དེ་མི་ཚེ་ནང་ལ་ཁོང་ཚོས་ཀྱི་ཁྱོན་ནས་སློབ་གྲྭ་ནང་ཁྱོན་ནས་སླེབས་མྱོང་མི་འདུག་འོ་དེའི་བཟོ་ལྟ་དེ་འདྲས་ཅིག་ལ་དང་པོ་གཅིག་སློབ་གྲྭ་དེའི་ནང་ལ་ཀོམ་པུ་ཊར་འཁྱེར་ཡོང་དེའི་ངོ་སྤྲོད་དེ་འདྲས་བྱས་དེང་སང་གི་འཛམ་གླིང་འགྲོ་སྟངས་དེ་འདྲས་རེད། དེ་གི་བརྒྱུད་ནས་ཨ་ནི་ཁྱེད་ནི་ཤེས་ཡོན་ཞུ་ཅིག་རག་གི་རེད་ཟེར་བྱས། འོ་དེ་འདྲས་ཅིག་ད་གནད་འགག་ཡོད་དུས་ག་ལ་དེ་འདྲས་ཅིག་ངོ་སྤྲོད་བྱས་ན་ཨ་ནི་དེ་ཡག་པོ་འདུག་ཟེར་བྱས་ཡང་དེ་འདྲས་ཀྱི་ལས་འཆར་ཁ་ཤས་ཅིག་གལ་ཆེན་པོ་ཅིག་ང་ཚོས་དེ་བྱས་པ་རེད། ལགས་ལགས་སོ། ད་ལྟ་ཅིག་གི་ད་ཁྱེད་ཀྱིས་གསུངས་པ་དེ་དངོས་གནས་དཔེ་མཚོན་བཟང་ཤོས་གཅིག་ད་ལྟ་དེ་འབྲས་ལྗོངས་ཁུལ་གྱི་སློབ་གྲྭའི་གནས་སྟངས་སྐོར་ལ་འདུག་སེ་ངོ་སྤྲོད་གནང་སོང་། བྱས་ཙང་ད་དེ་གཅིག་བྱས། གཉིས་ནས་ད་ཅིག་གི་རྣམ་པ་ཚོས་ཀྱི་ད་དཔལ་འབྱོར་བསྡུ་རུབ་བྱས་ཏེ་ལས་འགན་གཙོ་བོ་ཅིག་ཡིན་པ་སོང་ཙང་དེ་དཔལ་འབྱོར་བསྡུ་རུབ་བྱས་ཐད་ལ་ཡང་ཅིག་གི་རྣམ་དཔྱོད་ཀྱི་ད་ཅིག་རིག་པ་བསྐྲུན་བྱས་ནས་རྣམ་པ་ཚོས་ཀྱི་ཅིག་གཅིག་ནས་དཔལ་འབྱོར་བསྡུ་རུབ་བྱེད་དུ་རེད། གཉིས་ནས་ཡང་ཅིག་བོད་པའི་ཅིག་གི་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་དེ་འདྲ་ཡང་ཅིག་ཕྱི་རྒྱལ་ཚོ་མཁྱེན་དོན་དག་ལ་ཡང་ད་ལྟ་ཅིག་ག་རེ་བོད་ཀྱི་ཅིག་དར་ཆའི་གི་ཅིག་དར་ལྕོག་ཡོད་པ་ད་ཚོན་ལྔའི་གི་དར་དེ་འདྲས་ཀྱི་ཡང་ཅིག་ལས་འགུལ་ཅིག་སྤེལ་གནང་གི་ཡོད་པ་འདྲ། དེ་ག་འདྲས་གནང་གི་ཡོད་རྣམ་པ་ཚོས། རེད། དེ་རེད། ད་ལྟ་བོད་པའི་རིག་གཞུང་དེ་ཕར་ཕྱི་རྒྱལ་ལ་སློབ་སྦྱོང་དེ་ལབ་ན་རེད། ཕྱི་རྒྱལ་ཁོང་ཚོ་ལ་ངོ་སྤྲོད་བྱེད་དུས་ག་ལ་ང་ཚོའི་གི་བོད་པའི་གི་ད་ག་ལབ་དགོས་རེད། རིག་གཞུང་གི་སྐུ་ཚབ་ཟེར་དགོས་རེད་བ། ད་ཐང་ག་རི་མོ་འབྲི་མཁན་བཟོ་ལྟ་དང་རྡུལ་ཚོན་འཁོར་ལོ་བླུག་མཁན་15་མཆོད་པ་གི་ཅིག་རི་མོ་འབྲི་མཁན། དེ་འདྲའི་ང་ཚོ་འདྲ་མི་འདྲ་མཉམ་དུ་ལ་ཨ་ནི་མང་པོ་ཅིག་ཕྱིན་བྱས་བོད་པའི་གི་རིག་གཞུང་གི་ཡན་ལག་དེ་འདྲའི་ལ་ཨ་ནི་གཞན་དག་དེ་འདྲའི་ལ་བསྟན་པ་ཡིན། ད་དར་ལྕོག་བོད་པའི་གི་དར་ལྕོག་སྐོར་དེ་ནི་ང་རང་མོན་ཊ་ན་བསྡད་དུས་ཀ་བོད་པ་སྤྱི་བཏང་ཁོ་རང་ཚོ་དབྱིན་ཇི་ཚོས་བོད་པའི་སྐོར་ལ་ཞེ་དྲག་ཧ་མ་གོ་མཁན་དེ་འདྲའི་ནང་གི་ཕྱི་ལོགས་ལ་བོད་པའི་དར་ལྕོག་དེ་བཏགས་བྱས་ཁོ་ཚོ་དགའ་པོ་ཞེ་པོ་བྱེད་ཀྱི་རེད། ཨ་ནི་ད་ཁོང་ཚོ་དེའི་སྐོར་ལ་སློབ་སྦྱོང་འདྲ་ཅིག་བལྟས་བྱས་དེ་ཚོན་ཁྲ་ལྔ་དེ་ང་རང་ཚོའི་བོད་པའི་ཅན་དེ་མཚོན་གྱི་རེད། དེའི་ནང་ལ་སྨོན་ལམ་དེ་འདྲ་བརྒྱབ་ཡོད་རེད། ཨ་ནི་ང་ཚོའི་གི་ཟེར་དུས་ག་ལ་ང་རང་ཚོའི་བསམ་ཚུལ་དེ་འདྲ་རེད་ཟེར་བྱས་ཁོང་ཚོ་དེ་འདྲའི་ལོ་རྒྱུས་བཤད་གོ་སྐབས་ཅིག་འདུག་ལྷག་པར་དུ་ད་ལྟ་ང་ཚོའི་གི་ལས་འཆར་གསར་ཤོས་དེ་ད་ལྟ་Tibetan Prayer Flag Project ཟེར་དེ་ཐོག་ང་ཚོ་ཕ་གི་ལ་བུ་གསོ་ཁང་སྐྱེད་ཚལ་གླིང་བུ་གསོ་ཁང་ཁོང་ཚོའི་གི་སྤུ་གུ་ཚོས་གི་ཁོ་རང་ཚོའི་ལག་པའི་རང་གི་དར་ལྕོག་དེ་ཚོ་པར་བརྒྱབ་དཀའ་ལས་བརྒྱབ། ཨ་ནི་ཁོ་རང་ཚོའི་རིག་གཞུང་དེ་ལག་པའི་ཐོག་ནས་ཉམས་ལེན་བྱས། དེའི་དར་ལྕོག་པར་བརྒྱབ་རྒྱུ་དེ་ཚང་མ་སུས་ཕྱི་རྒྱལ་དེ་བསྐུར། ཕྱི་རྒྱལ་དེ་བསྐུར་དུས་ག་ལ་ང་ཚོས་དེའི་ཕར་ཅིག་བཙོང་བྱས་དཔལ་འབྱོར་བསྡུ་སྒོ་བྱེད་བྱས་དེ་དངུལ་རུག་རུག་བྱེད་རྒྱུ་དེ་གིས་ཨ་ནི་ཕ་ག་རྒྱ་གར་ལ་སླར་དུ་རྒན་གོག་དེ་འདྲས་ལ་ཨ་ནི་ཕར་ཕན་ཐོགས་བྱས། འོ་ང་ཚོས་བསམ་བློ་དེ་འདྲས་བཏང་གི། ད་དེ་ཚེ་དེ་ག་ལ་ང་རང་ཚོའི་ན་གཞོན་དང་ཨ་ནི་ལོ་རྒན་པ་རྒན་གོག་དེ་ཚོའི་བར་དུ་ལ་ཅིག་མཐུད་བྱས། ན་གཞོན་དེ་ཚོ་ང་ཚོའི་གི་མ་འོངས་པ་ཡིན་ཟེར་ལབ་པ་ཡིན་ན་རྒན་གོག་དེ་ཚོ་ཨ་ནི་རྦད་དེ་ང་རང་ཚོའི་གི་རིག་གཞུང་གི་བདག་པོ་རྒྱབ་མཁན་དེ་འདྲས་ལ་ང་ཚོ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དེ་ད་ལྟ་པྲོ་ཇེཀ་དེ་ང་རང་ཚོ་གི་གཞོན་ནུ་དེ་དང་ང་རང་ཚོ་རྒན་གོག་གཉིས་བར་དུ་ལ་ཐད་ཀར་ཅིག་རིག་གཞུང་གི་བརྒྱུད་ནས་སྤེལ་གྱི་དེ་འདྲའི་གོ་སྐབས། ལགས་ལགས་སོ། ད་ཅིག་སྤྱིར་བཏང་གི་སློབ་ཕྲུག་ཙམ་མ་ཡིན་པའི་ད་ཅིག་གི་རྒན་གོག་རིགས་ལ་ཡང་ཅིག་དེ་སྔོན་ནས་རོགས་རམ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ཁྱེད་ཀྱིས་གཟིགས་བྱས་ནས་ད་ཡང་ཅིག་གི་རྒན་གོག་ཁག་ཅིག་ལ་ཡང་ཅིག་སྦྱིན་བདག་འཚོལ་དེ་འདྲས་ཀྱི་ཕྱག་ལས་གནང་ཤག་དེ་ཚོ་ཡང་ཅིག་གི་དངོས་གནས་གནད་འགག་ཆེན་པོ་ཅིག་རེད་བསམ་གི། གང་ཡིན་ཟེར་ན་ད་བོད་པའི་གི་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡང་ད་ཅིག་མི་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། ཨ་ནི་ཅིག་ད་རྒན་པ་རྒན་པ་ཚོ་ཡ་ག་ལེ་ག་ལེ་ཅིག་ག་སོ་རེད། ད་དུས་ཀྱི་ག་སོ་བབ་ཀྱི་བསྟུན་ནས་ད་ཉུང་རུ་འགྲོ་ཉུང་རུ་འགྲོ་གི་ཡོད་པ་སོང་ཙང་ཁ་ཤས་ལ་ཡང་ཅིག་ད་པ་འདྲ་ཅིག་ད་ལྟ་རྟོག་བྱེད་མཁན་མེད་པ་ལ་སོགས་འདྲས་ཀྱི་ད་དཀའ་ངལ་དེ་འདྲ་ཡོང་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ལ་དངོས་གནས་ཁྱེད་རང་ཚོ་གི་དེ་འདྲ་ལས་འགུལ་འདིའི་ཐོག་ནས་ཕྱག་རོགས་གནང་པ་དེ་ཞེ་དྲག་གི་ཡག་པོ་རེད་བསམ་གྱི་འདུག་བྱས་ཙང་དེ་མ་ཡིན་པའི་ད་ཡང་ཅིག་ད་ལྟ་ཅིག་གི་ཁྱད་པར་ག་སོ་རེད། ཅིག་གི་རྐྱེན་གྱི་ཁྱད་པར་ཅན་གྱི་ག་སོ་རེད། ད་ཅིག་ཐབས་ལམ་ཡང་ཅིག་གཞན་དག་གི་ཐོག་ནས་ད་ཅིག་དཔལ་འབྱོར་བསྡུ་རུབ་དེ་འདྲ་ག་རེ་ག་རེ་གནང་གི་ཡོད་ན། ད་ང་ཚོ་རྒན་གོག་དེ་བྱེད་པར་ང་ཚོ་གི་དཔལ་འབྱོར་ཁོ་རང་རང་དཔལ་འབྱོར་བསྡུ་སྒོ་བྱས་དེ། ཧེ་ལེ་ན་ཁོ་རང་རང་ལ་ང་ཚོ་གི་ལོ་གཅིག་ལ་ཐེངས་མ་གཅིག་ང་ཚོ་གི་Bollywood Night ཟེར་བྱས། ཨ་ནི་གཅིག་རྒྱ་གར་ཁོ་རང་ཚོ་གི་Bollywood གི་ད་ལྟ་མིའུ་ཟིག་དང་དེ་འདྲ་བྱས་བྱས་ང་ཚོ་དཔལ་འབྱོར་བསྡུ་སྒོ་བྱས་ཀྱི་ཐེབས་རྩ་ཁོ་རང་ཚོ་ལ་ད་བྱས་དེ་བྱེད་དགོས་རེད། རྒན་གོག་ཚོར་རོགས་པ་བྱས་ཏེ་ད་གིན་སྔས་མ་ལབ་པ་ནང་བཞིན་ཁོང་ཚོ་སི་པོན་སར་ཤིབ་པྲོ་གྲམ་ད་ག་རང་བརྒྱུད་ནས་རེད། དེ་ལ་མི་དངོས་གནས་དྲང་གནས་སྙིང་རྗེ་དང་བྱམས་པ་ཡོད་མཁན་དེ་འདྲས་གཅིག་གིས་ཨ་ནི་བོད་པའི་རྒན་གོག་ང་ཚོ་བོད་པའི་རྒན་གོག་ལ་བྱེད་དགོས་རྒྱུ་མཚན་གང་ཟེར་ན་ཨ་མི་རི་ཀ་ལ་རྒན་གོག་བྱེད་དུས་སྐབས་ཁོང་ཚོ་སོ་ཤལ་སི་ཀུ་རི་ཊི་ཟེར་གྱི་སིས་ཊམ་འདྲ་ཅིག་ཡོད་རེད་བ། ང་ཚོ་བོད་པའི་རྒན་གོག་ནི་སོ་སོའི་གི་སྤུ་གུ་དང་དེ་འདྲས་མེད། དཔེར་ན་ད་རྒན་གསོ་ལྟ་འདྲ་ད་བདག་པོ་རྒྱབ་མཁན་མེད་མཁན་དེ་འདྲས་ལ་ཁོང་ཚོ་མི་ཚེ་དེ་དཔེ་དཀའ་ལས་ཁག་པོ་ཡོད་དུས་ག་ལ་ ཨ་ནི་ཁོ་རང་ཚོ་གི་ད་འཚོ་སྣོན་ལ་ཏོག་ཙམ་གྱི་དེ་འདྲས་བྱས་པ་ཡིན་ན་ཕན་ཐོགས་འདུག་ཟེར་གྱི། ད་ལྟ་བར་དུ་ང་ཚོ་གི་དེ་འདྲའི་རྒན་གོག་200་ཙམ་ལ་ཨ་ནི་ས་གནས་འདྲ་མི་འདྲ་ལ་དེ་འདྲའི་རོགས་པ་བྱེད་ཐུབ་སོང་སྟོབས་རྒྱལ་ལགས། ལགས་ལགས། ད་ལྟ་ཁྱེད་རང་ཚོ་གི་ད་ལྟ་ལས་འགུལ་འདིའི་ཐོག་ནས་ད་ཁྱེད་རང་སྒེར་གྱིས་དེ་འདྲའི་མང་པོ་ཞིག་གནང་གི་ཡོད་རེད། ཡིན་ནའི་ད་ཅིག་གི་པ་ན་མོན་ཊ་ན་ཁུལ་གྱི་ཅིག་ཨ་རི་བ་ཚོ་ལ་བོད་པ་ལ་ཅིག་ཤ་ཞེན་ཡོད་མཁན་ཚོ་ལ་ཡ་ད་ཅིག་གི་ཁ་སོ་རེད་འབོད་སྐུལ་ཞུས་བྱས་ནས་ད་ཡང་ཅིག་ཁྱེད་རང་གཅིག་པོ་མ་ཡིན་པ་ཞིག་གི་ཨ་མི་རི་ཀའི་གཞན་དག་ཚོ་གིས་ད་དེ་འདྲ་དེ་འདྲ་ཞིག་གནང་རོགས་བྱེད་བསམ་པའི་གི་ད་ཅིག་གི་པ་ན་ད་ལམ་སྟོན་དེ་འདྲ་ཡོད་རེད་པ། ད་ཅིག་གི་དཔལ་འབྱོར་བསྡུ་རུབ་ཟེར་ན་ད་ཕར་རོགས་རམ་བྱས་ཟེར་ན་ཡང་དེའི་བརྒྱུད་ནས་ཅིག་བོད་པའི་གནས་ཚུལ་ཤེས་ཡ་དང་ད་ཡ་ད་ཅིག་གི་ཡང་ག་རེ་པ་ན་སྦྱིན་བདག་འཚོལ་གི་ཙམ་མ་ཡིན་པའི་ཅིག་གི་བོད་པའི་གནས་ཚུལ་པ་ཅིག་ཁྱབ་བསྒྲགས་བྱས་རབས་དེ་འདྲ་དང་ཡང་ཅིག་གི་ཁྱེད་རང་གིས་སྤེལ་བཞིན་པའི་ལས་འགུལ་ནང་བཞིན་ཅིག་ཡང་གཞན་དག་གི་ཅིག་གི་དཔེར་ན་ཅིག་གི་བག་ཆགས་དང་ཁེ་ཕན་དེ་འདྲ་ཡོད་པའི་དེ་འདྲས་ཀྱི་ཡང་ཅིག་ལམ་སྟོན་དང་ཅིག་གུས་སྐུལ་དེ་འདྲ་གནང་གི་ཡོད་ན། རེད། ད་ད་ག་རང་རེད། སྟོབས་རྒྱལ་ལགས་ངས་འདི་བསམ་གྱི་འདུག་ད་ལྟ་ང་རང་དེའི་ཐེབས་རྩ་དེའི་ནང་ལས་ཀ་ལས་ཀྱི་ངའི་ཉམས་མྱོང་ག་རེ་བསགས་སོང་། ཨ་ནི་ངས་བོད་པའི་ན་གཞོན་ཚོ་ལ་ད་ལྟ་ཅིག་ང་རང་ཕྱོགས་ནས་ལན་བཟོ་ལྟ་ཡིན་ན་རེད་ག་རེ་ཡོད་ཟེར་དུས་ག་སྤྱིར་བཏང་ཕྱི་རྒྱལ་དེ་འདྲའི་རོགས་པ་བྱས་པ་དེ་དཔེ་མི་སྲིད་ཡག་པོ་རེད། ཡིན་ན་ང་རང་ཚོ་བོད་པའི་གི་རྩ་དོན་ལྟེ་བ་དོན་ལ་ཨ་ནི་ཅིག་ཕྱི་རྒྱལ་ཁག་ལ་བཤད་དུས་ཡིན་ན་རེད། ང་རང་ཚོ་གི་ལོ་རྒྱུས་དེ་བཤད་འཛམ་གླིང་གི་ཤེས་པ་དེ་འདྲ་བྱེད་དགོས་ཀྱི་འདུག་ན། ཡིན་གཅིག་མིན་གཅིག་དེ་གི་ལམ་ཉེན་ཁྱོན་ནས་བོད་པའི་གི་སྐུ་ཚབ་བྱེད་མཁན་དེ་བོད་པ་གཅིག་རང་བྱས་པ་ཡིན་ན་ཨ་ནི་དེ་དཔེ་ཡག་པོ་འདུག་དེ་འདྲ་སོང་ཙང་ད་ལྟ་ང་ཚོ་ན་གཞོན་དེ་ཉན་དེ་ཉན་ཡོད་པ་ཡིན་ན་སོ་སོ་གོ་སྐབས་ག་རེ་འདྲ་ཅིག་རག་པ་ཡིན་ན་དེ་བོད་པའི་དོན་ལ་གཅིག་བོད་པའི་གི་ང་ཚོའི་རིག་གཞུང་ང་ཚོའི་གི་རྩ་དོན་དེའི་སྐོར་ལ་བོད་པ་གཅིག་གིས་རང་ལབ་པ་ཡིན་ན་ཨ་ནི་ང་ཚོའི་གི་སྐད་ནང་ལ་སྡུག་བསྔལ་གདོང་པའི་སྒང་ལ་རྣམ་འགྱུར་གཟུགས་པོ་སྐྱེ་སྟངས་དེ་གི་བལྟས་ཀྱི་ཕྱི་རྒྱལ་ཚོ་གི་བོད་པའི་གཅིག་སྐོར་ལ་ཧ་གཅིག་པོ་མ་གོ་བ་བྱས། ཨོ་དངོས་ཡོད་དུ་བོད་པའི་སྐད་ཆ་དེ་བདེན་པ་རེད་ཤག་དེ་དངོས་གནས་དྲང་གནས་རྒྱབ་སྐྱོར་འོས་པ་གི་མི་དང་རིག་གཞུང་ཅིག་རེད་བསམ་པ་ཁོང་ཚོའི་བསམ་བློ་དེ་འགྱུར་བ་བཏང་ཡས་དོན་ལ། ཨ་ནི་ང་རང་ཚོ་བོད་པའི་ད་ལྟ་གཞོན་སྐྱེས་ཡོན་ཏན་ཡོད་མཁན་ཀླད་པ་ཡག་པོ་ཡོད་མཁན་ཁ་བདེ་པོ་ཡོད་མཁན་དེ་འདྲས་ཀྱི་བོད་པའི་སྐོར་ལབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་སྟོབས་རྒྱལ་ལགས། ག་རེ་ཡིན་ཟེར་དུས་ག་ལ། ས་ཆ་མང་པོ་ཅིག་བོད་པའི་སྐོར་ལ་ཧ་གོ་གི་མི་འདུག་ཨེ་མ་ཅིག་ཧ་གོ་ན་ཨ་ནི་དངོས་གནས་དྲང་གནས་དེང་སང་རྒྱ་མི་ཚོང་འབྲེལ་དང་དེ་འདྲའི་ཐོག་ལ་ཧམ་པ་ཆེན་པོ་བྱས། ཨ་ནི་རྒྱ་མི་གཞུང་གི་སྲིད་བྱུས་དེ་ཁོ་རང་ཚོ་སྣང་བ་མ་འགྲོ་བྱས་ང་ཚོ་བོད་པའི་གི་རྩ་དོན་དེ་ལ་རྒྱབ་སྐྱོར་དང་སྙིང་རྗེ་ཡོད་ཐག་ཆོད་རེད་ཤག་ཡིན་ན་དེ་ཤེས་མཁན་ཅིག་ཁོང་ཚོ་ལ་དངོས་གནས་དྲང་གནས་སེམས་ལ་ཕོག་ཡས་ཀྱི་ཤེས་མཁན་དེ་འདྲས་ཅིག་ང་ཚོ་བོད་པའི་ན་གཞོན་མང་པོ་ཅིག་དགོས་ཀྱི་འདུག་ཨ་ནི་དེ་འདྲས་ད་ཅིག་ག་རེ་ཟེར་དགོས་ད་ཅིག་སེམས་ནང་ཅིག་སླེབས་ཀྱི་ན་གཞོན་དེ་འདྲས་ཡོད་པ་ཡིན་ན། ཨ་ནི་དེ་འདྲའི་དང་བླངས་སྟོན་བྱས་ད་ལྟ་སོ་སོ་ལས་དོན་ག་འདྲ་འདྲ་ཅིག་སོ་སོའི་དབྱིངས་འདྲ་ཅིག་དཔེར་ན་སོ་སོའི་དབྱིངས་ལ་ད་ལྟ་ICT International Campaign of Tibet ལ་ཇོའིན་བྱས་ན་རེད། Student for Free Tibet ཇོའིན་བྱས་པ་ཡིན་ན་རེད། གལ་ཆེ་ཤོས་དེ་ང་རང་ཚོ་བོད་ཕྲུག་རང་ཨ་ནི་ཅིག་བོད་པའི་གི་རྩ་དོན་དེའི་ནང་ལ་ཅིག་ཤུགས་རྒྱབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ལགས་ལགས་སོ། ཀརྨ་ལགས་ད་ལྟ་ཅིག་ཁྱེད་རང་གིས་ད་ཁྱེད་རང་གི་སྐུ་སྒེར་གྱི་ངོས་ནས་ཅིག་ཐུགས་ལ་ག་རེ་ཡོད་པ་དེ་ངོས་ནས་ཞེ་དྲག་གསལ་པོ་ཅིག་གསུངས་སོང་། བྱས་ཙང་ད་སྐར་མ་གཅིག་ལས་མི་འདུག་བྱས་ཙང་ཁྱེད་རང་གིས་ད་ཅིག་འདས་པའི་གི་ད་ལོ་ཧ་ལམ་ཅིག་30་གི་ལྷག་གི་ད་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་བའི་ཐོག་ལ་ཡང་ཅིག་སྐབས་རེ་ཡང་ཅིག་གི་མཚན་ལས་མ་སེམས་སྔོན་ལ་ཡང་ཅིག་དགོངས་པ་བཞེས་པའི་སྐབས་ལ་ད་ངས་དེ་ག་ཚོད་བྱས་ཤག་དེ་འགྲིག་ཤག་དེ་འགྲིག་མི་འདུག་ད་རུང་ངས་དེ་ལས་ལྷག་པ་ཅིག་བྱེད་ཨ་བསམ་པའི་དེ་འདྲས་ཀྱི་ད་ཅིག་གི་ཐུགས་ལ་འཁོར་གྱི་རེད། དེ་འདྲ་བསྡུས་བསྡུས་ཅིག་གསུངས་དང་། ཨོ་སྟོབས་རྒྱལ་ལགས་ད་ག་རང་བསམ་གྱི་འདུག་ད་ལྟ་བར་དུ་བྱེད་ཐུབ་པ་དེ་ཚང་མ་ང་ནི་སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གི་བཀའ་དྲིན་ཡིན་བསམ་གྱི་འདུག་ཨ་ནི་ད་དུང་ཡིན་ན་ལོ་ག་ཚོད་ལྷག་པ་ཡིན་ན་དངོས་གནས་དྲང་གནས་ཅིག་སོ་སོ་གི་སྔོན་མ་སློབ་སྦྱོང་ཡག་པོ་རག་ཆོག་དེ་འཐུས་ཤོར་མ་ཕྱིན་པའི་བྱས་བྱས། ཨ་ནི་རྗེ་བཙུན་སྒྲོལ་མ་དང་སོ་སོ་གི་དུས་ནམ་དུ་མེད་པར་གསོལ་བ་བཏབ་བསྡད་ཆོག་གི་ལྷ་དང་དེ་ཚོ་ཚང་མ་ལ་ངའི་མི་ཚེ་དེ་འཐུས་ཤོར་མ་ཕྱིན་པ། གཞན་ཕན་ལ་ཅིག་ཕན་ཐོགས་པ་ཤོག་ངའི་སློབ་སྦྱོང་ཡག་པོ་རག་ཆོག་དེ་གི་བོད་པའི་སྤྱི་ཚོགས་ལ་ཕན་ཐོགས་པ་ཤོག་ང་ལ་གོ་སྐབས་བཟང་པོ་ཅིག་རག་པ་ཤོག་བསམ་བྱས་དུས་རྒྱུན་དུ་མེད་པར་ངས་སྨོན་ལམ་དེ་འདྲ་རྒྱག་གི་ཡོད། ཨ་ནི་དེའི་མཉམ་དུ་ལ་ད་ལྟ་ངས་གི་རེ་བ་ག་རེ་རྒྱག་གི་ཡོད་ཟེར་དུས་ག་ལ། ང་རང་ཚོ་གི་ན་གཞོན་ཚོ་ད་སྤྱིར་བཏང་ཨ་མེ་རི་ཀ་དང་དེ་འདྲའི་སླེབས་དུས་ག་ལ་འཚོ་བའི་དཀའ་ངལ་ཡོད་པ་དེ་ངས་ཧ་གོ་གི་ཡོད། ཡིན་ན། ང་རང་ཉམས་མྱོང་ག་རེ་བསགས་ཟེར་དུས་ག་ལ་བོད་པའི་གི་སྤྱི་ཚོགས་ཁོ་རང་རང་ལ་མར་ཕྱིན་བྱས་སོ་སོའི་གི་ཅིག་ཤུགས་དང་ནུས་པ་དེ་དེ་ནང་བཏོན་པ་ཡིན་ན། སོ་སོ་རང་གི་བདེ་སྐྱིད་ཀྱི་རྩ་བ་དེ་ད་ག་རང་ན་ཡོད་པ་དེ་ནི་ངས་ངོས་ལེན་བྱེད་ཀྱི་ཡོད། སྤྱི་ཚོགས་ཀྱི་ཞབས་ཕྱི་སོ་སོའི་གི་བོད་པའི་གི་རྩ་དོན་ཟེར་དེ་བསམ་བློ་ཅིག་བཏང་བ་ཡིན་ན་ང་རང་ཚོ་གི་རྩ་བ་རེད། ཤིང་ཏོག་ཡིན་ན་རེད། མེ་ཏོག་ཡིན་ན་རེད། རྩ་བ་དེ་མེད་པ་ཡིན་ན་ཨ་ནི་ཁོ་ཤུགས་ཆེན་པོ་ཅིག་བསྡད་ཀྱི་མེད་དུས་ག་ལ་ང་རང་ཚོའི་རྩ་བ་དེ་ང་རང་ཚོ་རིག་གཞུང་དང་རྩ་དོན་རེད། ད་ལྟ་ང་རང་ཚོ་གི་གཞོན་ནུ་ལ་དེ་ང་ཚོའི་གི་རྩ་བ་དེ་བདག་པོ་བརྒྱབ་ཡིན་ན་སོ་སོའི་སེམས་ནང་ལ་བདེ་སྐྱིད་ཡོང་བ་ཅིག་བྱས། སྤྱི་ཚོགས་ལ་ཕན་ཐོགས་ཅིག་བྱས། ང་ཚོས་ཨིན་ཇི་སྐད་ལ་བཤད་པ་ཡིན་ན་དེ་win win situation དཔེ་ཡག་པོ་ཞིག་འདུག་ཨ་ནི་དེ་འདྲ་ཅིག་སེམས་པ་ནང་ལ་བཞག་རོགས་གྱིས་ཟེར་བྱས་ངས་རེ་སྐུལ་དེ་ཞུ་ཡ་ཡིན། ལགས་ལགས་སོ་སྐྱབས་མགོན་ལགས། དེ་རིང་ངས་ཁྱེད་རང་གི་དུས་ཚོད་གང་ལ་གང་འཚམ་གསོལ་རས་ཞུས་བྱས་ནས་ཅིག་ནིའུ་ཡོག་ནས་ཞལ་པར་ཅིག་གི་ཐོག་ལ་ཡང་རེད། ལྷག་པར་དུ་གི་རླུང་འཕྲིན་ཐོག་ལ་ཕེབས་བྱས་ནས་ཨ་ནི་ཁྱེད་རང་གིས་ད་ཅིག་གི་འདས་པའི་ལོ་ཧ་ལམ་ད་30་ལྷག་གི་རིང་ལ་ཡང་ད་ཅིག་གི་ཕྱག་ལས་སྣ་མིན་སྣ་ཚོགས་ཅིག་བོད་པའི་ཤེས་ཡོན་གྱི་ཆེད་དུ་རེད། བསྐྱངས་ཏེ་གནང་བའི་སྐོར་ལ་ཡང་ད་ཅིག་གི་རྩ་བའི་དེ་གི་སྐར་མ་25་ནང་ད་གི་ལོ་རྒྱུས་ཚང་མ་རྫོགས་ཡ་ད་ཡོད་མ་རེད། ཡིན་ནའི་སྙིང་བསྡུས་ཅིག་ཁྱེད་རང་གསུངས་པ་དེ་ལ་ཡང་ཐུགས་རྗེ་ཆེ་ཞུས་བྱས་ནས་ཁྱེད་ཀྱིས་ཨ་ནི་བོད་ཀྱི་ད་ཉམས་མྱོང་དེ་གཞན་ལ་མཉམ་བསྲེས་གནང་བ་དང་འབོད་སྐུལ་ཞུས་པ་དང་དེ་ཚོ་ཐོག་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན་ལ། ཨ་ནི་ཅིག་གི་བརྙན་འཕྲིན་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཀྱིས་དེ་ལེ་ཚན་འདི་གཟིགས་པ་དེ་ཡང་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཀརྨ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྟོབས་རྒྱལ་ལགས་གོ་སྐབས་འདི་དོན་དཔེ་མི་སྲིད་བཀའ་དྲིན་ཆེ།